ཨོ་ཁྱོད་དཔེ་ཁོམ་པ། དེ། སོ་རི། ཨ་མ་ཨ་མ་ཨ་མ། རྩེད་མོ་ཡིན་དེ། དེ་མོན་ཁྲི་དེ་ངོ་མ་མོན་ཁྲི་མ་རེད་ཨ། ད་ནི། ངོ་མ་མོན་ཁྲི་དེ་རེད་ད། སྒོར་མོ་མོན་ཁྲི། ཁྱོད་སྒོར་མོ་སོག་མ་འོང་སི། ཚང་མ་ལྟོས་དོ་ཨ། ད་ཨེ་མོན་ཁྲི་གལ་ཆེ་བོ་ཨེ་རེད་གོ། ཝ་ཡ་ཝ་ཡ། བརྙན་ལེན་མཁན་དགེ་རྒན་ཡག་པོ་མ་ཨེ་ཐོག་ལ་ལྟོས་དོ་ཨ། ཡོ། ཉོ་མང་གི་ཨ། རྩེད་མོ་ཡིན་ཨ་དེ། བུ་མོ་གསར་མ་རེད། མོ་ལ་སེ་ལེ། རྩེད་མོ་ཡིན་དེ། ལ་སེ་ལ་སེ་ལ་སེ། ལ་སེ་ལ་སེ་ལ་སེ། ད་ད་ལྟ་ང་ཚོས་གི་ཟེར་ཡོད་རེད་བ། བདེ་སྐྱིད་ཚེ་རིང་གི་མི་གཞན་པ་ཚོ་ལ་ལད་མོ་ཟེར་གི་ལད་མོ་ཡིན་ཟེར། ད་ངེད་ཚོ་གི་ངས་ནི་ངོ་མ་ངོ་མ་མཐོང་མྱོང་ཡོད། ད་ལྷ་སྐྱིད་གི་མཐོང་མྱོང་མི་འདུག་བ། ད་ནི་ང་ཚོས་ཐད་གཏོང་ཁང་གི་གྲོགས་པོ་ཚོས་རིག་མྱོང་ཡོད་མ་རེད། ད་ཁྱེད་ཡ་ལད་མོ་ཅིག་བྱེད་ད། ད་ངས་ལད་མོ་མ་ཡིན་ལོ་མང་པོ་ར། ཡ་ཡ་བཤད་མ་རེད་བཤད་མ་རེད། ཅི་འདྲ་ཅི་ཡག་པོ་ཅིག་རེད་རེད་ས་མ་འདྲ་ཡ། བཤད་མ་རེད་བཤད་མ་རེད་ཡ། ད་ངས་ཚོད་ལྟ་བྱེད་ཀྱི་ཨ། ཡོ། རེད་རེད་རེད། དང་པོ་ང་ཚོ་རྒྱ་ལ་སྐད་གྲགས་ཅན་གྱི་གླུ་བ་དང་འཁྲབ་སྟོན་པ་ཟེར་ལིའུ་ཏོ་ཧྭ་ཅིག་ཡོད་ར། ལིའུ་ཏོ་ཧྭ་ཧྭ་ཅིག་སྐད་གྲགས་ཡོད་ར། སྐད་གྲགས་ཡོད་ར། ཁྱེད་དབང་ལ། ཅིག་འདྲ་ཞིག་ན་དུ་ཅིག་འདྲ་ཞིག་ལ། ཟེར་ལེ་ཡིན། ན་དེ་སུ། ད་སྐད་འདྲ་དུ་ཅིག་ལྟ། སྤྱིར་བཏང་དེ་ལད་མོ་ཡོད་ར། ཡོ། རེད་རེད། དེ་མ་དེ་རྣམ་པ་དེ་ཅུང་ཙམ་དྲན་དགོས་ད། ཡ་ཡ། ད་འདྲ་ཡ། 我已开始练习，开始慢慢着急，着急这世界没有你，已经和眼泪说好不哭泣，难道说即时的爱该怎么继续？ 哎。 ངོ་མ་སེང་གི་འདྲ་དུ་དེ། དེ་ནས་སྤྱིར་བཏང་དེ་རིང་ཁ་སང་ཆམ་པ་ཕོག་ཆམ་པ་ཕོག་སོང་། རེད་རེད་རེད། ཁ་ཡོང་བ་རེད། དེ་ཡོད་ད་ཆམ་པ་ཕོག་སོང་ཡང་ཅིག་གིས་ཙི་ཙི་མཛེས་འདུག་ར། ཆམ་པ་ཕོག་ས་དེ་ཡོང་གི་ཉོ་དེ་ཁོ་ལ་འདྲ་དུ་ཆོག་ར། ངོ་མ་ཟེར་ལ། ཨོ་ཆམ་པ་ཕོག་སོང་དེ་མིན་ཅིག་ལ་འདྲ་ཆེ་རེད་མྱོང་ཨ། སུ་འདྲ། སུ་འདྲ། 无所谓，谁会爱上谁？无所谓，谁让谁憔悴。 哎， ད་དེ་ 破碎就破碎。 要什么完美？ 这样吗？ ཡ་སུ་རེད་གོ་དེ། ཁྲེན་ཁུན། ཡང་ཁུན། ཡང་ཁུན་ལ་སེ་ལ་སེ་ལ་སེ། ཡང་ཁུན་དོན་འདི་འདི་འདྲ་ཡི་གོ་རེད་ཟེར་ར། གོམ་པ་དེ་འདི་འདྲ། 无所谓。 ཨོ། ལ་སེ་ལ་སེ་ལ་སེ། རྩེད་མོ་ཙམ་ཡིན། ངོ་མ་ཁྱོད་ཀྱི་འདྲ་མོ་འདྲ་མོ་སྦྱོང་དེ། འདྲ་མོ་འདྲ་མོ་སྦྱོང་། རེད་རེད་རེད། རེད་ལྷ་སྐྱིད་ད་ནི། ཁྱོད་ཕ་ཡུལ་གསེར་རྟ་ནས་རེད། རེད། རེད། ཨ་ནི་ཕ་ཡུལ་གྱི་གླུ་ཟེར་ཡོང་དུས་ཁྱོད་རང་ལ་བག་ཆགས་ཟབ་ཤོས་ནང་འདྲ་ད་བརྗེད་པ་དཀའ་བའི་གི་གླུ་ཅི་འདྲ་འདྲ་གི། སྤྱིར་བཏང་གི་ད་ང་ཅག་གི་ཕ་ཡུལ་ན་ཡང་ནང་གི་དམངས་ཁྲོད་ཀྱི་ལེན་སྟངས་མང་ང་ཟིག་ཡོད་ནི་རེད། དེ་ཆུང་དུས་ཡང་ཅིག་སྒར་གི་ཆ་གི་རང་སེམས་ནང་བག་ཆགས་དེ་མང་ཟིག་བཞག་གི་ད་ཅིག་ལགས་སེ། ལྷག་པར་དུ་ང་ཅག་གི་ཨ་ཡེ་གི་ད་ཅིག་རྒྱུན་དུ་དམངས་གཞས་འདི་ཆ་ཨ་ཙི་ལེན་ནི་རེད། རེད། ད་དེ་རིང་འདི་ནས་ཡང་མང་ཟིག་ནང་གི་བསྡད་ན་ཡང་ཅུང་དུས་ཚོད་དེ་ཡོང་གི་ཅང་རེད་ཀྱི་མ་རེད། ད་དེ་ངས་དེ་རིང་ མི་ཤེས་མི་ཤེས་མི་ཤེས་ར། ང་ཚོའི་ཐད་གཏོང་ཁང་ནང་གི་གྲོགས་པོ་ཚོས་མི་ཤེས་ལྷ་ཤེས་སྔ་དྲོ་ཟིག་ཅིག་འདན་ཟེར་འདུག་ཡོད་ན་མི་ཤེས་ཡ། ཁ་སང་ཐད་གཏོང་ཡིན་མཁན་གྲོགས་པོ་ཚོས་དེ་ཟེར་ཟེར་ཡ། ཚང་མ་སྐད་ཆ་རྐྱང་རྐྱང་བཤད་ནས་གླུ་མི་གཏོང་འདུག་ཟེར་ཟེར། ཟེར། དེ་གི་དེ་རིང་ང་ཚོ་གླུ་མང་ཙམ་གཏོང་ར། གཏོང་ཨ། ངོ་མ་མང་ཙམ་གཏོང་དགོས་ས་རེད། རེད་རེད་རེད། དེ་གི་ང་ཅག་གི་དེ་རིང་ངས་འདི་ནས་ད་ན་དང་པོ་ཚང་མ་ལ་ད་དྲན་གླུ་ཟེར། དྲན་གླུ། དྲན་གླུ། དྲན་གླུ་ཟེར། ལྷག་པར་དུ་ཅིག་རང་གི་གྲོགས་པོ་ན་དེ་མོ་ད་དྲན་ཡིན་རུང་མ་ཐུག་དེ་མོ་ཟེར་ནི་ར། ད་དེ་ད་དྲན་གླུ་ཟེར་དེ་མོ་གི་ཅིག་ཁྱོད་ཚོ་ཕ་ཡུལ་གི་གླུ་དེ་གླུ་རེད། དམངས་གཞས་དེ་མོ་ཟེར་རེད། ཡ་ཡ་ཡ། དང་པོ་ད་ཞུ་གོ་ས་ཅིག་ཉན་ཞོག་ར། རེད་རེད་རེད། ཡ། ད་ང་ཚོ་མང་པོ་མི་བཤད་ཅིག་གཏོང་རོགས་གྱིས་ད། རེད་རེད་རེད། ཧེ་གོང་མའི་ཧེ་ཡ་བུ་དེ་ཡ་མགོ་བཞག་མ་ནི་མ་ཤེས། དུ་མི་རང་བཞག་ལུ་ཡོད་ད་ཁྱོད་བཞག་མོ་ཡན་ཆད། ཨ་ལེ། ཧེ་བ་མེ་ཧེ་ཡ་བུ་དེ་ཡ་སྐྱེ་ཀ་བུ་མ་ནི་མ་ཤེས། དུ་མི་རང་ཀ་བུ་ལུ་ཡོད་ད་ཁྱོད་ཀ་བུ་ཉི་ཟླ་ཁ་སྤྲོད། ཨ་ལེ། ཧེ་ཞུ་མེ་ཧེ་ཡ་བུ་དེ་ཡ་ད་རྒྱ་ར་མ་ནི་མ་ཤེས་ད། དུ་མི་རང་རྒྱ་ར་ལུ་ཡོད་ད་ཁྱོད་རྒྱ་ར་རྒྱ་ཡ་སོག་ཀར། ལགས་སེ་ལགས་སེ་ལགས་སེ། གྲོགས་མོ་ཉན་ཤེས་བ་ངོ་མ། དེ་ངོ་མ་ཅི་ཟེར་དགོས་རེད་གོ། ཕལ་ཆེར་འདི་ས་མཛའ་གཞས་ཀྱི་རྣམ་པ་འདྲ་ཅིག་རེད་ག་ལེ། ང་ཚོ་ཧེ་ཁ་ཧེ་པ་ཧེ་མདའ་ནས་འགྲོ་གི་རེད་ཟེར་ར། དེ་ལྟར་སྐད་ཉན་འོང་དུས་ཁྱོད་ཚོ་ཕ་ཡུལ་གྱི་སྐད་ རེད་ཟེར་ཧ་ཚོ་བཞག་གི་འདི་ལེ། ཕ་ཡུལ་གྱི་སྐད་རེད་ཟེར། ཕ་ཡུལ་གྱི་སྐད་མ་རེད། 抖音。